མིག་གློག་མིག་གློག་གློག་མིག་གློག་མིག་གློག་མིག་གྲོང་པའི་ཅོག་བཀྲ་ཤིས་ཀྱི་ཞི་མི་གོ་གར་ང་ན་རྡོར་སེ་གང་དུ་འདུག་གྲོང་པའི་ཅོག་བཀྲ་ཤིས་ཀྱི་ཞི་མི་གོ་གར་ང་ན་རྡོར་སེ་གང་དུ་འདུག་ཕ་མ། ཕ་མ། མང་མང་སེམས་ཉིད་མཆོག་ཨ་ཕ་དམར་པོའི་སྤུ་ནས་འཐེན་ནས་རྡོ་གཅིག་གཞུས། ཕ་དམར་པོའི་སྤུ་ནས་འཐེན་ནས་རྡོ་གཅིག་གཞུས། ར་ཨ་ཀོ། ར་ར་ཡ་ར་ར་ཡ། རང་གི་དེ་ལྟ་གི་ཨ་ནི། ར་ཡ་རབས་ལུག་ཡ་རབས་ཡ་ར་ཡ་རབས་ལུག་ཡ་རབས་ར་ཡ་རབས་ལུག་ཡ། གཟིམ་ཤག་ཤ་ཟུར་གྱི་རྟ། རགས་པ་རྒྱགས་པ་ནག་པོ་རྐང་པའི་རྨིག་པ་མིག་ཆེ་བ་གསུམ། འུ་ཚོའི་ཅོ་ཅོ་གི་ཕྱུ་པ་ཆུ་སུས་ཤོད་སོང་། འུ་ཚོའི་ཅོ་ཅོ་གི་ཆུ། ཁའི་ནང་ལ་རྡོ་རིལ་བླུགས་པའི་སྐད་ཆའི་བཟོ་རེད་དེ་འདྲས་ཤོད་དོ་མེད། ཞི་ཀླུ་ཞི། ལྷ་ཞི་ཀླུ་ཞི་ལྷ་ལྷ་ཀླུ་རྒྱལ། སྐྱེ་ཤི་རྒྱ་ཆི། རྒྱ་སྐྱེ་རྒྱ་སྐྱེ་རྒྱ། ད་ང་ཡིན་ཤི་བ། ཏ་ཏྲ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 ་ཛུ་ཏྲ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 ་ཏ། ག་རེ་སྐད་རེད་ད་དེ་འདྲས། ཟ་མོ་ན་ལས་ཟེར་ཉེ་གོ་ཆ་མི་ཤེས། ང་ཚོའི་ཅོ་ཅོ་ཅོ་གི་ཕྱུ་པ་ཆུ་ཆུ་ཤོད་སོང་། ང་ཚོའི་ཅོ་ཅོ་གི་ཕྱུ་པ་ཆུ་ཤོད་སོང་། སྙན་ངག་མཁས་པ་ཅིག་གིས་འདི་འདྲས་གསུངས་སྲིད་ཡོད། ཁྱི་ཁྲའོ་ལ་དྲི་ཁྲའོ་དྲི་ཁྲའོ་བོ་ལ་ལ་བོ་ལ་ལ་ཁྲ། ལ་ཁྲ་ཁྲ་ཁྲ། ཡག་པོ་ཡིན་ད། ཁྱི་ཁྲའོ་ལ་དྲི་ཁྲའོ་དྲི་ཁྲའོ་ལ་ལ་ཁྲ་ཁྲའོ་ཁྱི་ཁྲ། ཞི་མི་རི་ལིར་འཇིགས་རི་ལི་ཞི་མིར་འཇིགས། ཞི་མི་རི་ལིར་འཇིགས་རི་ལིར་ཞི་མིར་འཇིགས། བྱི་བ་བྱི་ལིར་འཇིགས་བྱི་བྱི་ལི་བྱི། བྱི་བ་བྱི་ལིར་འཇིགས་བྱི་ལས་བྱི་ལ། བྱི་ལ་བྱི་བ་ལྡིར། གཟིམ་ཤག་བཤད་གྲྭའི་ཞབས་ཕྱི་ཞིག་ལ་ཞྭ་མོ་སོག་ཤ་ཞིག་གཟིམ་ཤག་བཤད་གྲྭའི་ཞབས་ཕྱི་ཞིག་ལ་ཞྭ་མོ་སོག་ཤ་ཞིག་ཨོ་ལེ་ཐུགས་བརྩེ་ཞིབ་ཞིབ་དག་ཅག་ཨ་ཡིན་ན། ཨ་ལེ་ང་ཨོ་ཅི་བཏང་ཆོག་ད་ཁོ་ཆི། རྡོ་གྱོང་ལ་རྒྱབ་གྱོང་། རྟ་ཁྲ་ཁྲ་ཁྲི་ཁྲ་ཁྲ་བཙུགས་ཁྲི་ཁྲ་ཁྲ། ལུག་ཁྲ་ཁྲར་སྟོན། ང་གྲྭ་པ་མིན་ཅེ། ས་གནས་གཞན་དག་ཚོང་པ་ཡིན། ཁྱི། ཁྱི་ཁྲའོ་ལ། ཁྲི་ཁྲའོ། ཁྲི་ཁྲའོ་ལ་ཁྱི་ཁྲའོ། ཁྲི་ཁྲའོ་ལ་ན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 ། འོ་ལ་རྡོ་ཁྱི་ལ་ཚ་རི། ཁོ་ཚེ། ལོ་སོ་གཅིག་གི་ནོར་བུ་སྲིད། དངུལ་བསྒྱུར་བ། ག་ཚོད་བསྒྱུར་བ། 1000་བསྒྱུར་བ། ཚད་འདྲི། ཐོག་མ། ཡག་གོ། མྱུར་བགྲོད་གཞུང་ལམ། Nice. ཏི་ཏི་ཁྲ། ཏི་ཏི་ཁྲ། རྩ་མེད། གྲོགས་པོ། རྩ་གཉིས་ཤེར་རྟགས། ཆུ་མོ། བརྙན་འཕྲིན། འབྲས་བཙོ་ས། ཀའོ་ཡ་གོ་ཀའོ་ཡ་གོ། བསོད་ནམས་དཔལ་འཛོམས། དྲོད་སྙོམས། དྲོད་སྙོམས་ཡ། དྲོད་སྙོམས་ཡ། བཟང་གོ། མིག་མིག་གློག་མིག་གློག་གློག་མིག་གློག་མིག་གློག་མིག་ག་རེ་བས། ལ་གོ་ཨ་ཟོ་ཏི་གུ། སོ་སོས་ལན་རྒྱབ། ས་ཆ། ཅི་ཀ། ཅི་ཀ་ཤ་སོང་། བཀྲ་ཤིས་བདེ་ལེགས། ཡག་པོ་ལབ་ཡག་པོ། འཁྱག་པ་བྱི་རིལ། ར་མདའི་རྒྱ་ཁོག་སྟབས་བདེའི་ཐུ་བོ། བིའུ་བིའུ། ཟས་སྐྱུག་གློག་གསོག་འབོ། དགའ་ལྡན། དྲ་འབོད་རླངས་འཁོར། འབྲི་རྟ། བྲེལ་ཚད། དབུགས་ཐིག་གནས་ཐིག་གཏན་འཁེལ་ཡིན། དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཡ། མི་མང་པོ་ཞིག་གིས་བོད་སྐད་སྐྱོན་ཡ་ལ་ཡ་མཐོང་ཆེན་གནང་གི་ཡོད་རེད། ཡིན་ནའི་ལས་ང་ཚོ་བོད་ཀྱི་གཏམ་དཔེ་ལ་ཡ། ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ་ཟེར་ཡོད་རེད། བྱས་ཙང་ང་ཚོ་རང་ཉིད་ནས་འགོ་འཛུགས་རྗེས་བོད་སྐད་སྐྱོན་ཡས་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག།